སྐུ་ཁམས་བཟང་། ད་དེ་རིང་ནམ་རྒྱུན་ནང་བཞིན་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་བྱུང་མ་སོང་། གང་ཡིན་ཟེར་ན་ང་ཚོའི་གི་ད་དེང་སང་སྤྱི་ཚོགས་ནང་ལ་བཀྲ་ཤིས་པའི་གི་གནས་ཚུལ་ཞེ་དྲག་གོ་ཡ་མི་འདུག་དེ་གི་ནང་བཞིན་རྒྱ་ནག་གི་ནད་ཡམས་དེའི་རྐྱེན་པས་ད་དེ་འོ་ན་ག་པར་ཡོད། འཛམ་བུ་གླིང་ཡུལ་གྲུ་ཚང་མ་ལ་དེ་མི་ཚང་མ་མ་བདེ་བ་བཟོས། དཀའ་ངལ་འཕྲད་སོང་། ཨ་ནི་ང་ཚོ་བོད་པ་གཅིག་པོ་གཅིག་ལ་བདེ་པོ་བྱེད་ད་ག་པར་ཡོད་རེད་བ། བྱས་ཙང་ཨ་ནི་བཀྲ་ཤིས་པ་དང་བདེ་པོ་མེད་པ་ཡིན་ན་ཨ་ནི་ལེགས་པོ་དེ་ག་པར་ཡོང་གི་ཡོད་རེད། བྱས་ཙང་དེ་རིང་འདི་ཞུ་ཡ་མེད་པ་བྱས། ད་དེ་རིང་གི་བརྙན་ཐུང་སྐོར་ལ་ཁྱུག་ཞུས་པ་ཡིན་ན། ད་དེང་སང་དྲ་རྒྱའི་གི་མཐུན་རྐྱེན་འཛོམས་པའི་བཀའ་དྲིན་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་ནང་ལ་ཅིག་བཀྲ་མ་ཤིས་པའི་གནས་ཚུལ་ད་ཇེ་མང་ཅིག་ཐོན་གྱི་འདུག་ད་དེའི་ནང་ནས་ང་རང་གི་ཐོག་ནས་བསམ་ཚུལ་ཅིག་ཞུས་བྱས་ནས་རོབ་ཙམ་ཞུ་འདོད་བྱུང་། ད་དེ་ག་རེ་ཐོག་ལ་ཞུ་གི་ཡོད་ཟེར་ན། དང་པོ་ངས་ཀྱི་ཁྲིམས་ཞིབ་པ་གསུམ་སྐོར་ཞུ་གི་ཡིན། ཨ་ནི་གནད་དོན་གཉིས་པ་དེ་སྤྱི་འཐུས་དང་། སྤྱི་འཐུས་ཀྱི་བར་བརྒལ་ཚོགས་གཙོ་དེ་གཉིས་བྱས། ཨ་ནི་གསུམ་པ་དེ་སྲིད་སྐྱོང་གི་སྐོར་ཁྱུག་ཞུ་གི་ཡིན། ད་མི་ཚང་མ་གི་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ་ང་གནས་ཚུལ་དེ་ག་ཚང་མ་དུམ་བུ་གསུམ་ལ་བཏང་ནས་ཞུ་འདོད་ཡོད། ད་དེ་རིང་དང་པོ་དེ་ཁྲིམས་ཞིབ་པ་སྐོར་གསུམ་ཡིན། ད་ལྷན་རྒྱས་ཚང་མས་ཀྱིས་མཁྱེན་གྱི་རེད། ང་རང་ཚོ་དེ་སྔའི་གྲོས་ཚོགས་ནང་ལ་ཅིག་སྤྱི་འཐུས་མང་མོས་ཀྱི་ཐོག་ནས་འོས་ཤོག་དཔེར་ན་བརྒྱ་ཆ་3་པ་ཡིན་ནའི་རེད། བརྒྱ་ཆ་75་ཡིན་ནའི་རེད། ཨ་ནི་སྤྱི་འཐུས་31་གི་རྒྱབ་སྐྱོར་བྱུང་བ་ཡིན་ནའི་གང་ལྟར་མང་མོས་ཀྱི་ཐོག་ནས་ཅིག་ནང་མོས་བྱུང་སྟེ། ད་གྲོས་མོལ་བྱུང་ནས་མང་མོས་ཐོག་ནས་ཐུགས་ཐག་གཅོད་གནང་ཡོད་རེད། ཞི་འཇམ་ཐོག་ནས་ཐུགས་ཐག་ག་རེ་གཅོད་གནང་རེད་ཟེར་ན། ད་ཅིག་ཁྲིམས་ཞིབ་པ་གསུམ་གྱི་ཐོག་ལ་ཅིག་མ་འགྲིག་པའི་ཕྱག་ལས་ཏོག་ཙམ་བྱུང་ཡོད་ཙང་། དེ་ལ་རྐྱེན་པས་ཀྱི་ཅིག་ཁྲིམས་ཞིབ་པ་གསུམ་གནས་སྤོས་བཏང་གནང་རེད། གནས་ཚུལ་ཚང་མ་ཐག་ཆོད་ཚར་བ་རེད། མང་མོས་ཀྱི་རྒྱབ་སྐྱོར་གྱི་བྱུང་བ་རེད། དེ་གྲོས་ཚོགས་ནང་ལ་དེ་ག་ནང་བཞིན། ད་གྲོས་ཚོགས་ནང་ཁོ་རང་ཚོའི་གནས་སྤོས་བཏང་ཡག་གི་ཐུགས་ཐག་གིས་ཆོད་ཚར་བ་རེད། ཡིན་ནའི་འོས་ཤོག་གི་ཉི་མ་གཉིས་ཀྱི་སྔོན་ལ་ཅིག་ཨ་ནི་རིན་པོ་ཆེ་མཆོག་ད་ཅིག་དགོངས་འགལ་མེད་པ་ཞུ་རེ་ཅིག་ཨ་ནི་རིན་པོ་ཆེ་མཆོག་གིས་བཀའ་རྡོ་རྗེ་གཅོད་པ་ལ་གསུང་སྤུ་གྲི་ངར་མ་དེ་གིས་ང་ཚོའི་སྤྱི་ཚོགས་ནང་ལ་ཅིག་བཅའ་ཁྲིམས་ཀྱི་དེབ་མཐོང་མ་མྱོང་མཁན་དང་ཀློག་མ་མྱོང་མཁན་ཚང་མ་གིས་བཅའ་ཁྲིམས་ཀྱི་གླེང་མོལ་ཞིག་བཟོས་སོང་། རིན་པོ་ཆེ་དེ་སྔ་ངས་ནི་ཌལ་ཧོ་སི་གི་སློབ་གྲྭའི་དགེ་རྒན་གནང་ཡིན་ནའི་རེད། དབུ་འཛིན་གནང་ཡིན་ནའི་རེད། དེ་ག་ནང་བཞིན་ཝཱ་ར་ཎ་སིའི་མཐོ་སློབ་ཀྱི་ཨ་ནི་དབུ་འཛིན་གནང་ཡིན་ནའི། དགེ་རྒན་གནང་དུས་ག་ནས་དགེ་རྒན་ནན་པོ་བྱས་དང་དབུ་འཛིན་གནང་དུས་དབུ་འཛིན་ལྷ་རབ་སྦྱིན་པ་ཅིག་ཡོངས་གྲགས་རེད་ཤག་ད་ཡོངས་གྲགས་དེ་ཡིན་པ་དེ་དེ་རིང་ཨ་ནི་འདུག་སེ་དངོས་གནས་དོ་སྣང་བྱུང་སོང་། བོད་པའི་གཏམ་དཔེ་ལ་ཅིག་ཇ་དང་དགེ་རྒན་ཚ་ན་དགའ་ཟེར་དེ་དངོས་གནས་དེ་རིང་ར་སྤྲོད་གྲུབ་ཅིག་བྱུང་སོང་བསམ་དྲན་གྱི་ཡོད། ད་རིན་པོ་ཆེ་བཀའ་གནང་གི་ཆེད་ལ་ག་རེ་ཆགས་པ་རེད་ཟེར་ན། མང་མོས་ནང་ལ་ད་ཅིག་གླེང་མོལ་ག་རེ་གནང་ན་གནང་གནད་འགག་གང་ཡང་མི་འདུག་མི་སོ་སོའི་བསམ་ཚུལ་སུས་འདི་ད་ཅིག་ཞུ་ཡའི་གོ་སྐབས་ཡོད་རེད། ད་ང་རང་ཚོ་དེ་དེ་རེད་བ། མང་གཙོ་རེད་བ། ཡིན་ནའི་ཨ་ནི་ཟུར་པ་ཁག་ཅིག་གིས། དེ་ནང་ནས་ཟུར་པ་དངོས་གྲུབ་རྡོ་རྗེ་ལགས། ཁོང་གིས་ག་རེ་གནང་རེད་ཟེར་ན་ཅིག་བསྐུལ་ནི་ཁབ་ཀྱིས་ཁྲིད། འཕྱར་ནི་རླུང་གིས་ཁྲིད་ཞུས་པ་ནང་བཞིན་བྱས་ནས། ཁོ་རང་གིས་ཅིག་སྣེ་རེ་ཅིག་ཁྲིད་ནས། ཅིག་ཐུགས་འཚབ་ཆེན་པོའི་ངང་ནས་སྙན་ཞུ་ཞིག་བྲིས་གནང་རེད། ད་སྙན་ཞུ་དེ་ག་རེ་ཡིན་ཟེར་ན་ཨ་ནི་ཅིག་མཐའ་རྒྱ་མཚོའི་གཏིང་གི་བོད་པ་གི་སྐད་དེ་ཨ་ནི། ལྷ་ཚངས་པ་རྒྱལ་ཆེན་གྱིས་གསན་ན་བསམ་ནས་ཐུགས་འཚབ་གནང་འདུག་ཞུས་པ་ཡིན་གསུང་གི་ཡོད་རེད། ད་ཁོ་རང་གི་ཐུགས་འཚབ་གནང་ཡས་དེ་ལྷ་ཚངས་པ་རྒྱལ་ཆེན་གྱིས་གསན་ཡོད་ན་མེད་ན་གང་ལྟར་ངས་འདུག་ལྟ་དུས་འོ་ཨ་ཞང་ཆོས་རྒྱལ་གྱིས་ད་ཏན་ཏན་གསན་ཡོད་ཀྱི་རེད་བསམ་དྲན་གྱི་ཡོད། ཨ་ནི། ཁོ་རང་དེ་འདྲས་ཨ་ནི་ཐུགས་འཚབ་གནང་དགོས་གལ་ག་རེ་ཡོད་ན་བསམ་དྲན་གྱི་འདུག་ཚང་མ་དེ་མང་མོས་ཀྱི་ཐག་གཅོད་ཟིན་པ་རེད། དེའི་ཐོག་ལ་ཨ་ནི་ཡང་བསྐྱར་ཅིག་ཁོ་རང་ཐུགས་འཚབ་གནང་ནས་ང་རང་ཚོ་ནང་ཁུལ་ཚང་མ་ཅིག་ཟང་ངེ་ཟིང་ངེ་བཟོ་ཡ་དེ། གནས་ཚུལ་དེ་དངོས་གནས་གྲོས་ཚོགས་ཀྱི་བཀའ་མོལ་དེ་མ་གསུངས་ན་ཏག་ཏག་ཅིག་དེ་ཨ་ཡོད་བསམ་དྲན་གྱི་ཡོད། ང་གནས་ཚུལ་དེ་འདྲའི་ཐོག་ལ་ཧང་ཞུ་བསམ་གྱི་ཡོད། གང་ཡིན་ཟེར་ན། གལ་ཏེ་མི་སྒེར་གྱི་ལས་ཁུངས་ཅིག་ནང་ལ། བཟོ་གྲྭ་རེད། ག་རེ་ཡིན་ནའི་ལས་ཁུངས་ཆེ་ཁག་ཅིག་ནང་ནས་ཨ་ནི་མི་གཅིག་གཉིས་གསུམ་ག་ཚོད་གནས་སྤོས་བཏང་ཡིན་ནའི་མི་དེ་གས་ཡང་བསྐྱར་བརྡབ་ནས་ཕར་སོ་སོའི་ལས་ཁུངས་ནང་ལ་སྦྱིན་བདག་རེད། སུ་གི་ཡིན་ནའི་ཡར་ཤོག་མ་གསུངས་བར་དུ་མ་གསུངས་གོང་ནས་སོ་སོ་སོ་གི་རང་མོས་ཐོག་ནས་ཡར་ཕེབས་ཀྱི་ཅིག་དགོངས་པ་བཞེས་ཐུབ་ཀྱི་རེད་པས། དེ་འདྲས་ཀྱི་ཨ་ནི་ཅིག་ཚོད་དཔག་ཡོང་གི་རེད་པས། ངས་འདུག་ལྟ་དུས་སུ་དང་སུ་ཡིན་ནའི་དེ་འདྲའི་ཚོད་དཔག་བྱེད་ཐུབ་ཀྱི་མ་རེད། དེ་འདྲའི་ད་འགྲོ་ཐུབ་ཀྱི་མ་རེད་བསམ་དྲན་གྱི་ཡོད། ཨ་ནི་གལ་སྲིད་མི་སྒེར་གཅིག་གི་ལས་ཁུངས་ལ་དེ་འདྲའི་ཡར་འགྲོ་ཐུབ་ཀྱི་མེད་ན། ང་ཚོའི་བཙན་བྱོལ་སྒྲིག་འཛུགས་དེའི་ནང་ལ་ཨ་ནི་མི་དེ་སོ་སོ་རང་སྣང་གང་བྱུང་གིས་འགྲོ་དུས་འགྲོ། ཡར་མ་ག་ས་ཡང་ཡར་འཛུལ་དགོས་ས་ཁུལ་དུ་ནི་ཡར་འཛུལ། དེ་འདྲའི་གནང་ཡ་དེ་ག་འདྲ་ཡིན་ན་བསམ་དྲན་གྱི་ཡོད། དངོས་གནས་ད་ཅིག་ཟུར་པ་རྣམས་ཚང་མ་དེ་སྔ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཁྱེད་རང་ཚོ་སྐུ་ལས་བསྐྱོན་པ་ནང་བཞིན་གྱི་འདུག་སེ་བྱས་ནས་མང་ཚོགས་ལ་ཕན་ཐོགས་ཡག་གི་བཀའ་སློབ་ཅིག་དང་ང་རང་ཚོ་ནང་ཁུལ་ཡ་འཁོན་འཛིན་མ་ཡོང་ཡག་གི་བཀའ་སློབ་ཅིག་ཡིན་ན་སུས་གནང་ནས་ཐུགས་རྗེ་ཆེ་ཞུ་ཡ་རེད། དེ་མ་གཏོགས་དཔེར་ན་ཆ་བཞག་ན་ཅིག་མང་ཚོགས་ཀྱི་ཐུགས་སྣང་གནང་ཡོད་ན་མེད་ན་འཇིགས་མེད་འབྱུང་གནས་ལགས་ཆ་བཞག་པ་ཡིན་ནའི་ཨ་ནི་དེ་སྔ་བཀའ་སློབ་ག་འདྲས་གནང་གི་འདུག་དཔེར་ན། གྲོས་ཚོགས་སྐབས་15པ་ནང་རེད། སྐབས་རེད། དེ་དུས་ག་ནས་ཨ་ནི་ཁོང་གིས་སོ་སོ་གང་ཟག་རང་ཉིད་ཨ་ནི་ཅིག་འོས་ཕམ་ནས་ཅིག་སྤྱི་འཐུས་ལ་གཏན་འཁེལ་མེད་དུས་ག་ནས་ཨ་ནི་བཀའ་སློབ་ག་རེ་གནང་ཟེར་ན། ཅིག་ད་ང་དེ་རིང་སྤྱི་འཐུས་ཀྱི་ལས་འཁུར་མཐའ་མ་དེ་ཡིན། ད་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་ལ་གོ་སྐབས་སྤྲད་དགོས་ཀྱི་འདུག་ཁོ་ཚོས་འཇོན་གྱི་ཡོད་བཏང་གི་ཡོད་ཨ་ནི་ལབ་ཀྱི་འདུག་བྱས་ཙང་དེ་རིང་ཁོ་ཚོ་ལ་གོ་སྐབས་སྤྲད་དགོས་ཀྱི་འདུག་དེ་འདྲས་བཀའ་མོལ་གནང་གི་འདུག་དངོས་གནས་དྲང་གནས་ཅིག་གཞུང་ཞབས་གནད་ཡོད་ཅན་གྱི་ཨ་ནི་བཀའ་སློབ་གནང་སྟངས་དེ་འདྲས་ད་ག་འདྲས་ཡིན་ན་བསམ་ས་རེ་ཞིག་དྲན་སོང་ང་ལ། དཔེར་ན་ཆ་བཞག་ན་ཕྱི་རྒྱལ་བསྡད་མཁན་གྱི་ག་འདྲས་བཀའ་སློབ་བསམ་ཚུལ་དང་ཅིག་བཀའ་སློབ་ག་འདྲས་གནང་གི་འདུག་སྐབས་དེ་དུས་ག་ནས་ཨ་ནི་སྐབས་དེ་རང་ལ། ཡུ་རོབ་ཀྱི་སྤྱི་འཐུས་བསྟན་འཛིན་བཀྲས་མཐོང་ལགས་ག་རེ་གསུངས་ཟེར་ན། ང་ཚོའི་བོད་པའི་བདེན་མཐའ་གསལ་ཡག་ཆེད་དུ་ཨ་ནི་བོད་མི་ཡོད་དོ་ཅོག་ནས་ཅིག་བསམ་ཚུལ་བསྡུ་རུབ་བྱས་ན་ཡག་པོ་ཡོད་རེད། མི་མང་པོ་ལ་བསམ་བློ་མང་པོ་རེད། ག་རེ་ཡིན་ནའི་གནས་ཚུལ་གསར་པ་དེ་འདྲ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། ང་ཚོའི་གནས་ཚུལ་ཕན་ཐོགས་པ་འདུག་ན་འདི་ལ་བདག་པོ་ཞིག་རྒྱབ། ཕན་མ་ཐོགས་ཞིག་ན་འདི་གཡུག་བཞག་ནས་འགྲིག་གི་རེད། དངོས་གནས་དྲང་གནས་འདི་རྒྱལ་ཁབ་ལ་ལྷག་བསམ་ཡོད་མཁན་གྱི་བཀའ་སློབ་ཅིག་རེད་བསམ་དྲན་གྱི་ཡོད། འཇིགས་མེད་འབྱུང་གནས་ལགས་ཀྱི་བཀའ་སློབ་གནང་སྟངས་དེ་ལ་ལྟ་དུས་ག་ནས་དངོས་གནས་བོད་པའི་གཏམ་དཔེ་ནང་ལ་ཅིག་འདུག་བ། ཆང་རང་གིས་བཏུང་ན་མགོ་ན། ཆང་མིས་བཏུང་ན་སྙིང་ན་ཟེར་ཞིག་འདུག་དེ་འདྲ་བོ་ཅིག་ངས་དོ་སྣང་བྱུང་སོང་། ཞུས་ཙང་། ད་ང་རང་ཚོ་གི་ཅིག་ཟུར་པ་ཡིན་ནའི་རེད། མང་ཚོགས་ཡིན་ནའི་རེད། ཚང་མས་ཀྱི་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་འདུག་དེ་ག་ནང་བཞིན་དམིགས་བསལ་གྱི་ད་ལྟ་གནད་ཡོད་ཅིག་མི་སྣ་ཁག་རེད། ད་ལྟ་ཅིག་གཞུང་ཞབས་ཡོད་བཞིན་པ་དེ་ཚོ་ག་རེ་གནང་དགོས་ཀྱི་འདུག་ད་དེ་ནི་ང་ཚོ་ཚང་མ་ཅིག་ཟིང་འཁྲུག་མ་ཡོང་བ་ཅིག་ཟིང་འཁྲུག་ཞུས་ནས་ད་འགྲིག་གི་མི་འདུག་ཕར་ཚུར་འཁོན་འཛིན་མ་མཛད་ཆེད་དུ་བཀའ་སློབ་གནང་རོགས་ཅེས་ཞུ་ཡ་མ་གཏོགས། ཅིག་མི་གཅིག་སོ་སོའི་བསམ་ཚུལ་བཤད་དུས་ད་དེ་ལ་ཅིག་ཐུགས་སྣང་མེད་པ་གི་བཀའ་སློབ་ཅིག་མ་འདྲ་བ་ཁྱད་མཚར་པོ་དེ་འདྲ་གནང་ཤོར་ན་དངོས་གནས་ཅིག་ཀླད་ཆུང་རང་བཞིན་ཉམས་པ་ལ་ཡོན་ཏན་ཡོད་ཀྱང་ཕན་མ་ཐོགས་ཟེར་ཞིག་གནས་ཚུལ་ཞིག་འདུག་འདི་འདྲ་བོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ང་ཚོའི་གི་སྤྱི་ཚོགས་ཐོག་ལ་ཅིག་རོགས་པ་བྱེད་མཁན་ཞིག་བྱུང་ན་རེད། བཀའ་སློབ་ཕན་ཐོགས་པ་བྱེད་ནའི་རེད། སུས་གནང་ནའི། བོད་མི་ཕར་བཞག་རྒྱ་རིགས་ཅིག་གིས་གནང་ནའི་རེད། ཕྱག་ལས་གནང་ནའི་རེད། བཀའ་སློབ་གནང་ནའི་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་མི་འདུག་ཨ་ནི་དམིགས་བསལ་ང་ཚོ་ཁག་ཁུར་ཅིག་བྱས་ཡོད་མ་རེད་བ། ཐུགས་རྗེ་ཆེ་ཞུ་ཡ་རེད། བཀའ་དྲིན་ཆེ་ཞུ་ཡ་རེད་བ། དེ་ལ་མ་འདོད་ཀྱི་གནས་ཚུལ་ཁོ་རང་ཡོད་མ་རེད་བ། སོ་སོ་ལ་ཕན་ཐོགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་དེ་ལས་ལྡོག་སྟེ་དེའི་ཆེད་ལ་ཟུར་པ་ཁ་ཅིག་ཟུར་པ་གཅིག་གིས་ཕལ་ཆེར་འདི་གསུངས་ཡོད་ས་མེད། ངས་དྲ་རྒྱའི་ནང་ལ་ཅིག་ངོ་ཤེས་པ་དེ་ཚོ་ཚུར་བཏང་དུས་མགོ་ནས་རོབ་ཙམ་ཞིག་ཉན་པ་ཡིན། རོབ་ཙམ་ཉན་པ་ཙམ་གྱིས་ཅིག་དེ་རྒྱང་ནས་མུ་མཐུད་ནས་ཉན་ཡས་ཀྱི་གནས་ཚུལ་ཅིག་མཐོང་མ་སོང་། སོ་སོ་སོ་གི་སེམས་པ་དཀྲུག་ཡས་ཀྱི་གནས་ཚུལ་འདྲ་བོ་ཞིག་མཐོང་སོང་། ཨ་ནི་ཁོང་གིས་ག་རེ་གསུངས་སོང་། ད་ཇག་པ་དངོས་གནས་འདི་ཁྲིམས་དཔོན་གསུམ་པོ་དེ་ག་མ་རེད། ཇག་པ་དངོས་གནས་འདི་ཨ་ནི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཁོང་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དེ་ག་རེད། དེ་འདྲས་གསུངས་རེད་ད། ད་ལྷན་རྒྱས་ཚང་མ་དགོངས་པ་བཞེས་རོགས་བྱེད་ད། ཟུར་པ་གནད་ཡོད་ཅན་ཕྱག་ལས་ལོ་མང་པོ་གནང་མཁན་ཅིག་གི་བཀའ་སློབ་གནང་སྟངས་དེ་འདྲས་རེད་པས། པད་མ་འབྱུང་གནས་ལགས། ཚོགས་གཙོ་པད་མ་འབྱུང་གནས་ལགས་ཇག་པ་རེད་གསུངས་རེད། དེ་ལ་རྒྱབ་སྐྱོར་གནང་མཁན་མི་གསུམ། སྤྱི་འཐུས་31ཇག་པ་དངོས་གནས་དེ་རེད་གསུངས་རེད། ཁོང་ཚོས་ཀྱི་ཨ་ནི་བ་དང་གླང་གཉིས་ངོ་ཤེས་ཀྱི་མི་འདུག་བ་ཕྱུགས་ལ་འོ་མ་མ་བཞོས་ན་གླང་ལ་འོ་མ་བཞོ་གི་འདུག་དེ་འདྲས་བཀའ་སློབ་གནང་སོང་། གལ་སྲིད་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཁོང་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་31དེ་གས་ཨ་ནི་ཇག་པ་ཡིན་པ་ཡིན་ན། ད་དེ་གས་ལ་འོས་འཕངས་མཁན་གྱི་མང་ཚོགས་ང་རང་ཚོ་ད། དཔེར་ན་འོས་ཞུགས་སྐབས་འོས་བསྡུའི་སྐབས་སུ་ད་འོས་ཚོགས་75%འཕངས་མཁན་མི་དེ་ག་ཚང་མ་ཇག་པ་ཆགས་པ་རེད་བ། ཟུར་པ་གནད་ཡོད་ཅན། ཤེས་ཡོན་ཅན། ཨ་ནི་ལོ་མང་པོ་ཉམས་མྱོང་བསགས་མཁན་ཅིག་གིས་དེ་འདྲས་དེ་ད་མཁྱེན་གྱི་རེད་བ་ད། ཨ་ནི་དོན་དུ་གི་ཨ་ནི་བཀའ་སློབ་དེ་འདྲས་གནང་ཡ་དེ་ད་ཅིག་དངོས་གནས་དྲང་གནས་ཧང་སང་ཡ་ཅིག་རེད་བསམ་གྱི་ཡོད། ང་རང་འདྲ་པོ་ཆ་བཞག་པ་ཡིན་ན། ངའི་ནང་ལ་ཇག་པ་ཤོར་ཡ་ད་ཕར་འོས་ཤིག་རྐུ་མ་ཤོར་ཡ་ཅིག་གང་ཡང་མེད། ཞུས་ཙང་ཇག་པ་གི་ངོ་ཐག་ཆོད་ཀྱི་མེད། བ་ཕྱུགས་ཀྱི་ཅིག་འོ་མ་ཡག་ག་དང་གླང་གོག་དང་དེ་ཚོ་ཐད་ལ་ཞུས་ངོ་ཐག་ཆོད་ཀྱི་མེད། ད་ཁོང་དེ་སྔ་ཨ་ནི་ལས་བྱེད་གནང་ནས་ཅིག་ཇག་པ་དང་བ་ཕྱུགས་འོ་མ་ཡོད་ས་དེ་འདྲ་ག་འདྲས་ཡོད་མེད་ཀྱི་ཐོག་ལ་ཉམས་མྱོང་ཞེ་པོ་ཅིག་བསགས་གནང་ཡོད་ས་རེད། ཞུས་ཙང་ཡིན་པ་ཡིན་ནའི་ཉམས་མྱོང་ག་རེ་ཡོད་པ་ཡིན་ནའི་བཀའ་སློབ་འདི་ང་ཚོ་མི་མང་ལྷིང་འཇགས་ཡོང་ཡག་གི་ཆེད་དུ་བཀའ་སློབ་གནང་རོགས་ཞེས་ཞུ་ཡ་མིན་འདུག་ཅིག་མ་ནང་ཁུལ་པ་འཁོན་འཛིན་བཟོ་ཡག་གི་བཀའ་སློབ་དེ་ག་དུས་ཡིན་ནའི་མ་གནང་རོགས་བྱེད། ཁྱེད་རང་ཚོ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་པ་རེད། སྐུ་ལས་བསྐྱོན་པ་དེ་རྐང་རྗེས་ལག་བསུབ་མ་གནང་བྱས་ནས་བཞུགས་རོགས་བྱེད་ཟེར་ཅན། དེ་ག་ནང་བཞིན་དེའི་ཐོག་ལ་ང་རང་གི་རེ་སྐུལ་ཅིག་ཡོད། ཅིག་མཁྱེན་གྱི་རེད་བ་ཚང་མ་གིས། ཨ་ནི་འཆི་ཁར་ངུ་འབོད་བྱས་པ་ལས་སྡོད་རིང་ཁ་ཤས་བྱས་ན་དགའ་ཟེར་ཅིག་གཏམ་དཔེ་ཞིག་ཡོད་རེད་བ། ད་ལོ་དེ་ག་དུ་ཕྱག་ལས་གནང་ཚར་དུས་ད་ཅིག་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་མ་གཏོགས། ཅིག་ང་རང་ཚོའི་ནང་ཁུལ་གྱི་ཅིག་མང་ཚོགས་ནང་ལ་ཨ་ནི་ཅིག་འཁོན་འཛིན་ཡོང་ཡག་གི་བཀའ་སློབ་དེ་འདྲ་མ་གནང་རོགས་བྱེད། ཁྱེད་རང་ཚོའི་གི་ཆེད་ལ་ཨ་ནི་མི་མང་པོ་ཅིག་གི་འདུག་ཅིག་བྱེད་འཛིན་ཞུ་གི་ཡོད་རེད། ཁྱེད་རང་ཚོས་ག་རེ་གནང་གི་ཡིན་ན་དེ་ག་ནང་བཞིན་ང་ཚོ་མང་ཚོགས་མང་པོ་ཅིག་གིས་ཁྱེད་རང་ཚོ་ལ་ལྟ་གི་བསྡད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་ཤེས་ཡོན་ཅན་རེད། ཁྱེད་རང་ཚོས་ཨ་ནི་བོད་གཞུང་གི་ཕྱག་ལས་གནང་ནས་ལོ་མང་པོ་ཞིག་བཏང་རེད། གལ་སྲིད་ཁྱེད་རང་ཚོ་གི་གཡང་ལ་ཤོར་ན་ཨ་ནི་གཞན་པ་ཚོ་གི་གཡང་ལ་ཤོར་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ད་ཅིག་ཁྲིམས་ཞིབ་པ་སྐོར་གསུམ་མདོར་བསྡུས་འདྲ་པོ་ཞུ་བ་ན་འོ་དེ་འདྲས་བྱིན་པ་ཡིན། དེ་འདྲས་བྱེད་རང་ཡིན་ཞུས་ཙང་ཚང་མ་དགོངས་པ་བཞེས་རོགས་གནང་། ཅིག་ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ལས་ཁུངས་དེ་ཚང་མས་ཀྱི་གུས་ཞབས་དང་ལྡན་པའི་ཕྱག་ལས་ཅིག་གནང་དགོས་ཀྱི་འདུག་མ་གཏོགས་དེ་ཕྲུ་གུ་གི་རྩེད་མོ་རྩེ་ས་གི་རྩེད་ཐང་འདྲ་པོ་བཟོས་པ་ཡིན་ན་ཅིག་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་དྲན་གྱི་འདུག་ཨ་ནི་ཐུགས་རྗེ་ཆེ་དང་། ཨ་ནི་དེའི་ཆ་ལ་གནས་ཚུལ་གཉིས་པ་དེ། སྤྱི་འཐུས་དང་བར་བརྒལ་ཚོགས་གཙོ་སྐོར་ཡིན། དེ་ཡང་རྗེས་ལ་ཞུ་གི་ཡིན། ད་ད་ལྟ་ཁྱེད་རང་ཚོ་གི་དུས་ཚོད་ལས་མང་པོ་ཞིག་ལེན་མ་དགོས་པའི་ཐོག་ནས་འདུག་སེ་ཨ་ནི་མཚམས་བཞག་གི་ཡིན། ཐུགས་རྗེ་གནང་།